དེ་བྷི་རེག་ཕ་སི་ཊི་ཟ་ནས་བྷི་རེག་ཕ་སི་ཊི་ཟ་ག་ལ་ཡིན། དེ་ཤལ་རོ་ཊི་ཤིལ་རོ་ཊི་རེད་ཤལ་རོ་ཊི་རེད་ཁ་ད་དེ་དེ་ཟ་ག་དེ་ཊེ་སི་ཊི་བྱེད་ཡིན། ཚ་བོ་ཚ་བོ། དེ་མཉམ་དུ་ཨ་ལུ་ཡོད་རེད་ཟ་བ་རེད་ལ་ད་ང་གི་ད་ཆ་མཉམ་དུ་ཊེ་སི་ཊི་བྱེད་ཡིན་པ་ག་འདྲ་འདུག་ཇ་གཅིག་ལེན་ཡིན་ཕི་ཀ་གཅིག་འདི་ཡང་མ་མ་ཞོགས་ཀ་མཉམ་དུ་ད་ཊིམ་མཉམ་དུ་འགྲོ་རང་འགྲོ་འགྲོ་པ་དེ་གོ། ཞོགས་ཀ་ང་ཚོ་ད་རིང་ཀེམ་ར་མེན་རེད། ཌྲེ་སི་རི་ཝིལ་ཌྲེ་སི་རི་ཝིལ་གྱི་འདི་རེད་ད། ཌྲེ་སི་རི་ཝིལ་གྱི། ང་ཚོ་རྡ་ས་གི་ཌྲེ་སི་རི་ཝིལ་གྱི་འདི་རེད་ད། ཨ་ནི་ཀེམ་ར་མེན་རེད། ར། ཞོགས་ཀ་ཆུ་ཚོད་4་པ་ནས་ལངས་ཡིན་འདྲ་འདྲ། ཨ་ནི་འདི་ད་གིན་གོ་ད་གིན་ལ་ཡིན་ད་ལ་ཡིན་ད་ལ་ཡིན་ད་ཡིན་ནས། འདི་ང་ཚོ་ད་རིང་གི་ཝ་ཊར་བོ་ཊལ་གྱི་སྦྱིན་བདག་འདི་ས་སྐྱ་གི་དྭགས་མོ་ཀ་འདི་ལ་ཨ་ནི་ང་ཚོ་གི་འདི་སྦྱིན་བདག་རེད། ཨ་ནི་དེ་དཔེ་ཡག་པོ་འདུག་དྭགས་མོ་འདི་ལ་ཐུགས་རྗེ་གནང་། ང་ཚོ་ཊིམ་ཚང་མ་ངོས་ནས་ད་རེས་འདི་ཡག་པོ་དཔེ་བྱུང་སོང་། ང་ཚོ་ཌྲེ་སི་རི་ཝིལ་དང་མཉམ་དུ་བྱས་ནས་ཨ་ནི་འདི་ཆུ་ཝ་ཊར་བོ་ཊལ་དེ་མཉམ་དུ་འདུག་ཁྱེར་ཡིན་པ། ཨོ་ཐུགས་རྗེ་གནང་། ད་བྷི་རེག་ཕ་སི་ཊི་ཟ་ཡ་རེད་ང་གཉིས། ཤལ་རོ་ཊི་ཟ་ད་ག་འདྲ་འདུག་ཊེ་སི་ཊི་བྱེད་ག་འདྲ་འདུག་ག་འདྲ་འདུག་སང་ག་པ་ལ་འགྲོ་རེད། སང་ག་པ་ལ་འགྲོ་ཡོད་མ་རེད། སང་ག་པ་ལ་འགྲོ་ཡོད་རེད་ཡོད་མ་རེད། འགྲོ་ན་འགྲོ། ཇ་ལེ་བི་ཇ་ལེ་བི་ཊའིཔ་འགྲོ་རེད། དེ་འདྲའི་བཟོ་ལྟ་ད་ཇ་ལེ་བི་ཡིན་པ་ར་འདྲ་བོ་རེད་ལ་ནི། མ་རེད། ཨ་ལེ། མངར་མོ་མངར་མོ་ཉུང་བ་ད། མངར་མོ་ཉུང་ཉུང་འདུག་མངར་མོ་མང་པོ་མི་འདུག ये है तो ये जलेबी जैसा लगता है ना? मीठा कम है, नहीं? हाँ। དེ་པེ་ཀི་སི་ཐན་དེ་ལས་ད་ཤལ་རོ་ཊི་ཟ། དེ། ཁ་ལག་ཟ་འདི་ཇ་ལེ་བི་འདུག་རེད་ལ་ཟེར་ནས་ཅི་ཇ་ལེ་བི་ཅི་ནི་ནང་བླུག་དགོས་ར་ལ་ཟེར་བབ་དགོས་ར་ཟེར། ཨ་ནི་ང་ཚོ་འདི་དེ་སི་ཊེ་ཌི་ཡམ་གྱི་ཕྱི་ལོགས་ལ་རེད། ད་རེས་ཇ་འཐུང་བ་དང་པོ་གཉིས་པ་ད་རེས་ཇ་འཐུང་བ་གསུམ་པ་དེ་ཊ་རའི་བྱས་ཡིན་པ། हम लोग धर्मशाला हिमाचल से। हाँ? इधर बेचने वाला है। है, मेला में बेचता है। वो नेपाली लोग है ना, वो गोरखा लोग यहाँ नेपाल मेला लगता है ना, तब बेचता है। इससे बड़ा बड़ा बनाता है। ཤལ་རོ་ཊི། बड़ा बड़ा बना के देते हैं हम लोग वहाँ। अरे ब्रेकफास्ट ऐसा है माँ। ཤལ་རོ་ཊི पूरा बक्सा भर के तैयार है। इधर। དེ་ཡིན་ད་ཨ་ལུ་སྤྲད་འོར་ལ་ས། ཨོ་དེ་མ་མ་ཡིན་ད། ཨིན་ཅི་མོ་ནེ་སི་ཊི་ཨིན་ཅི་མོ་ནེ་སི་ཊི་ལ་ཞིག་ད་དེ་ལ་འགྲོ་གི་ཡོད། འདི་ལ་ད་ནམ་ཞག་རྒྱུན་དུ་མི་མང་ཆེ་ལོ་ཀལ་མང་ཆེ་འདི་ལ་ས་ན་དེ་ལ་ཚོང་དང་དེ་འདྲའི་སྐོར་ལ་ནི་ལམ་སང་ང་ཚོ་འཕྲིན་བཅོལ་བཏང་གི་ཡོད། གནས་ཆུང་ལམ་སང་གནས་ཆུང་བཏང་བ་ནང་བཞིན་དེ་འདྲའི་དེ་ལ་ད་ཁོ་རང་ཚོ་དེ་ལ་ད་ཅིག་གི་ཡིད་ཆེས་ཞེ་པོ་ཅིག་ཡོད་རེད་ས། དེ་ལ་ད་སུ་ཡིན་ན་འཕྲིན་བཅོལ་བཏང་ཡོད་ན་ལམ་སང་འགྲོ་དགོས་དང་བྱ་བ་ལམ་འགྲོ་ཡག་པོ་ཡོང་གི་རེད་ས། ཨོ་དེ་ཇི་ལྟར་ང་ཚོ་ད་ལྟ་ང་གཉིས་ད་རྒྱང་སྒྲོག་ལ་སླེབས་པའི་ཞོར་ལ་ནི་ད་ང་རང་གཉིས་མཇལ་ཁ་ད་ལྟ་མགོན་པོ་གང་མཇལ་ཁ་ཡང་སེ་ཡང་སེ་འགྲོ་རོགས། ང་ཚོ་གི་ད་ད་རེས་དེ་འགྲོ་ཡ་ཡིན། ཨ་ནི་མ་མ་ཡིན་དེ་ལ་ས་ད་འཕྲིན་བཅོལ་བཏང་ག་འགྲོ་ལ་ས་ད་ཊིམ་ཆེད་དུ། ད་ཕྱེད་ཀ་ད་འཕྲིན་བཅོལ་རེད། ད་ཕྱེད་ཀ་གཙོ་བོ་སོ་སོ་གི་བརྩེ་དགོས་ར། ཨ་ནི་ང་གཉིས་འཕྲིན་བཅོལ་བཏང་ཡ་དེ་ཐོབ་པའི་ཆེད་དུ་མ་རེད་ད། ད་གཅིག་གི་ན་ཚ་མ་ཡོང་ཆེད་དུ་སྐྱོན་ཆ་ལག་ཆ་མ་ཡོང་ཆེད་དུ་ཡིན། ཁ་ལ་ན་བརྩེ་ཡ་དེ་ང་རང་ཚོ་བརྩེ་དགོས་ར། ཨ་ནི་ཐོབ་ཤོར་ལ་དེ་ད་ག་ལ་འཕྲིན་བཅོལ་བཏང་ན་གཉིས་ཆ་གི་འཕྲིན་བཅོལ་བཏང་གི་ར་ནི་སུ་ཐོབ་གི་རེད། སུ་ཤུགས་ཆེ་རེད་ལ་ཞོ། དེ་ནི་ད་ང་ཚོའི་ད་དེ་ཡིན། ལྡབ་བརྒྱ་ད་སྐྱོན་ཆ་མ་ཡོང་ཆེད་དུ། ཁ་ལ་ད་ཁ་སང་ནས་ཏོག་ཙམ་ང་ཚོ་རྩེད་མོ་རྩེ་མཁན་མང་ཆེ་ཏོག་ཙམ་ད་ལོ་ཆེན་པོ་རེད་བ། ཨ་ནི་ཅིག་ན་ལྡབ་ལག་པ་ན་བ་ཆགས་མཁན་འདྲ་བོ་དང་ཅིག་མང་པོ་ཞིག་དེ་འདྲ་ཏོག་ཙམ་བྱུང་བསྡད་སོང་བས་ཅིག་ཅིག་འགྲོ་ལ། དེ་ཡིན་ཙང་ད་ང་ཚོ་གཉིས་ད་རིང་སྐྱོན་ཆ་མ་ཡོང་ཆེད་དུ་ཨ་ནི་འཕྲིན་བཅོལ་ཞིག་དང་ང་རང་གཉིས་མཉམ་དུ་མཇལ་ཁ་བྱེད་ཞུ་བ་འགྲོ་ཡ་ཡིན། ལ་ཞོགས་དེ་ལ་ཊིམ་ལ་འཕྲིན་བཅོལ་ཞིག་བཏང་། ཨ་ནི་ཚང་མ་ལ་སྐྱོན་ཆ་ལག་ཆ་མ་ཡོང་བའི་ཆེད་དུ་སྨོན་ལམ་ཅིག་བརྒྱབ། ཡ་ཡ། ད་འགྲོ་དེ་དེ་ནས་ད་ཊེག་སི་ཞིག་ནས་ཊེག་སི་དེ་ནས་ང་ཚོ་སི་ཊེ་ཌི་ཡམ་ནས་ཊེག་སི་ཨིན་ཇི་མོ་ན་སི་ཊི་རི་བར་དུ་འདིར་བཞག་སྒོར་མོ། ཁོ་ཡར་ཌོབ་གཅིག་པོ་ཅིག་300་ཡིན་ལ་ས་ལ་ན་ཨབ་ཌའུན་ཡིན་ན་མ་མི་རག་གི་མ་རེད་ས། དེ་ཡིན་ཙང་ད་ཡར་མ་བྱས་ན་ཨབ་ཌའུན་བྱས་ན་ཁོ་250་50་ཞིག་ཡིན་ལ་ས། ད་ང་ཚོ་ཐག་ཆོད་ཤེས་ཡིན་ག་ལ་ང་ཚོ་ཕྱི་ལོགས་སླེབས་རྒྱུ་རོ་ཞིའུ་ཞིའུ་བཤད་ཐུབ་ཡོད་མ་རེད། ཡ་ཡ། ད་སྟོན་འོ་དེ་ནས་ཡར་སླེབས་ན་ད་ཁ་སང་རུམ་བཏེག་འགྲོ་ཡོད་པ་རུམ་བཏེག་དགོན་པ། ད་དེ་རིང་ཨིན་ཇི། ད་དེ་བ་དེ་ལ་ཡང་བ་ཛ་དཀྱིལ་མ་ལ་ཡང་གཅིག་འདུག་ད་གུ་རུ་རིན་པོ་ཆེ་དགོན་པ་ཞིག་འདུག་དེ་མཆོད་རྟེན་ཞིག་འདུག་དེ་རྙིང་མ་ཅིག་དེ་རྗེས་ལ་མཇལ་ཁ་འགྲོ་ཡ་ཡིན། སང་ཉིན་ང་ཚོ་མེ་ཆི་བ་རེད་འདི་རེད་ད། ཡ་ཡ། འགྲོ་ལ་ཚང་མ་འཇམ་རེད་དོ། ལམ་ཁ་ཊ་ཕིག་ལམ་ཁ་ཆུང་ཆུང་བྱས་ཚང་མ་རི་སྒང་ལ་རེད་དོ། བིའུ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཡ་ཡུ་ཊརན་བྱས་བིའུ་སྙིང་རྗེ་མོ་ཞེ་པོ་ཞིག་འདུག་རཱཇ་བྷ་ཝན་འདི་ནི་ཡ་རེད་ཤག་འདི་ནི་ཡ་དགོན་པ་དེ་ཟིན་ཏེ། ཨ་རེ་ཤི་སྙིང་རྗེ་ལ་དེ་ཚང་མ་བྷས་སི་ཊོབ་རེད་ད། བྷས་སི་ཊོབ་བྱས་ཊེག་སི་ཤེ་རིང་དང་ཚང་མ་ཞིག་དེ་ནི་ཡ། འདི་བཀྲ་ཤིས་རྣམ་རྒྱལ་ཨེ་ཀ་ཌེ་མི་སློབ་གྲྭ་ཡག་པོ་ཞིག་འདུག་འདི་ཆེན་པོ་ཞིག་འདི་ནི་ཡང་སར་ཀིཊ་ཧའུ་སི་བྱས། གེང་ཊོག་ཊའུན་འདི་ཡང་ དེ། སར་ཀིཊ་ཧའུ་སི་ཨིན་ཇི་མོ་ནས་ཊི་རི། ཨོ་འདི་ཨེ་རི་ཡ་ཚང་མ་VIP་ཨེ་རི་ཡ་ལ། ནི་ཡ་ཚང་མ་དེ་བཞིན་ནི་པུ་ལིས་གཱར་ཌི་མང་པོ་འདུག་པོ་ཤི་ཨེ་རི་ཡ་ཞིག་འདི་ནི་ཚང་མ་VIP་ཨེ་རི་ཡ། ཆར་པ་རྒྱག་སི་ཡང་། དུག་ལོག་ཕྱི་ལོགས་སྐམ་པ་དང་ཆར་པ་རྒྱག་དོ་ངས་ཞུས་ཏེ། ཨ་ཆ་ཆ། འདི་ཨེ་རི་ཡ་པུ་ར་པོ་ཤི་ཨེ་རི་ཡ་ཞིག་སྟེ་VIP་སར་ཀིཊ་ཧའུ་སི་ཀོ་ལོ་ནི། ཚང་མ་VIP་ཀོ་ལོ་ནི་རེད་ཤག་དེ་ད། སི་ཊེཊ་སར་ཀིཊ་ཧའུ་སི་VIP་ཀོ་ལོ་ནི། མོ་ནས་ཊི་རི་ཡ་ཡ་དེ། ཨིན་ཇི་མོ་ནས་ཊི་རི་རེད་ས་སོ། སླེབས་སོང་། ཨོ་དེ་ཨིན་ཇི་མོ་ནས་ཊི་རི་སླེབས་སོང་། འདི་ལ་འདི་ཤ་ཊི་ཀེཊ་པར་ཀིང་། འདི་ང་ཚོ་བོད་པ་ལེན་གྱི་མི་འདུག་གཞན་དག་ལེན་གྱི་འདུག་ཨེན་ཊི་རི། དེ། ཨོ་དེ། ཨ་མ། ཚུར་ཁ་ལ། ཚུར་ཤོག་དང་། དེ་སྙིང་རྗེ་མོ་རེད་དེ། ཨ་མ་ཚུར་ལྟ། ཚུར་ལྟ། དཔེ་སྙིང་རྗེ་ཐིང་། དེ་དཀྱིལ་ཤོག་དང་མ་མ་དེ་ཤོག་དང་། དཀྱིལ་ཤོག་མོ་སི་མ་ང་རྒྱ། ཨིན་ཇི་མོ་ནས་ཊི་རི་ལ་ཡོད་དེ། ཨིན་ཇི་མོ་ནས་ཊི་རི་ལ་ཡོད་དེ། ད་དེ་ལོ་ཀལ་མང་ཆེ་ལ་ཡོད་ན་ད་ལྟ་འཕྲིན་བཅོལ་བཏང་ཡ་དང་། ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་གི་ཆེད་དུ་འདི། དགོན་པ་རྙིང་པ་ཞིག་རེད་ཤག་ཨོ་དེ་ཅི་དང་དེ་ལས་དེ་ཡོད། ད་སྒང་ཏོག་འཆམ་འཆམ་རྩེད་མོ་རྩེ་ག་སླེབས་པའི་ཞོར་ལ་ནི་ང་ཚོ་ད། དགོན་པ་ཡི་གི། གནས་སྐོར་བྱས་མཉམ་དུ་བྱུང་སོང་། ད་ལན་མ་མ་མཉམ་དུ་བྱས་ང་གཉིས། ད་གནས་སྐོར་མཉམ་དུ་ཁོ་ར་ག་བ་རྒྱ་ཐུ་ག་ཚོད་རྒྱ་ཐུ་ཐུ་རྒྱ་ཡིན། དུས་ཚོད་དཀྱིལ་མ་ཡོད་ཤོད་པར། ལགས་སོ། དེ། ཨ་མ་བིའུ་དེ་འདྲ་ག་འདྲ་ཡག་པོ་དེ། སྙིང་རྗེ། འགྲོ་མ་མ་འགྲོ། དེ་དཔེ་སྙིང་རྗེ་པོ་དེ་མཆོད་རྟེན། ད་འདུག་ཆ་ཚང་མ་ནི་ཡ་འདུག་སླེབས་ཀྱི་རེད་བ། དེ་འདུག་བྱས་ནས་དགོན་པ་ཡར་ཐོག་ཁར་འདུག་ང་ཚོས། ཨོ་སྙིང་རྗེ་དེ་ཡ། ཨ་ནི་ཡ་རེ་ཞིག་ག་པ་ཚང་མ། ང་ཚོ་དགེ་འདུན་པ་ཚང་མ་ཡར་བཞུགས་ཤག་དགོན་པ་དཔེ་སྙིང་རྗེ་དེ། ཝའོ། ཨེ་བི་ཡ། རྒན། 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 རྒན་པར་ཞིག་རྒྱག་རོགས་བྱེད། པར་ཞིག་རྒྱག་རོགས་བྱེད། ཀླིག་བྱེད་རོགས་བྱེད། ལགས། དེ་བི་ཌིའོ་ཡིན་ར། ལགས། པར་དེ་ནས་ཀླིག་བྱེད་རོགས་བྱེད། ལགས། བི་ཌིའོ་མཉམ་དུ་འགྲོ་དེ། ཡ་ཡ་ལགས། ཐུགས་རྗེ་ཆེ། ལགས། པར་རྒྱག་བཞིན་འདུག་ང་ལ། ཨ་ལ། ལ། གཙང་མ་སྙིང་རྗེ་མོ་ཞིག་ཐེག་འདུག་དེ་ད་དེ་ད་དེ། གསར་པ་རུ་ཀ་ད་ལྟ་དུས་ཚོད་སྟོང་པ་ཡིན་ན། སི་ཊེ་ཌི་ཡམ་ནས་དེ་ཨིན་ཇི་མོ་ནས་ཊི་རི་ལ་ཡོད་ད། དེ་ལ་ཡར་ཡོང་ན་ཡག་པོ་འདུག་དགོན་པ་རེད། རྩ་ཆེན་པོ། ཨ་ནི་དེ་ལ་འཕྲིན་བཅོལ་དང་དེ་ཚོ་ལམ་འགྲོ་ཡག་པོ་འགྲོ། བྱ་བ་ལམ་འགྲོ་ཡག་པོ་འགྲོ་དགོས་རེད་ས། འདི་བྱས་ད་ང་དེ་སླེབས་བསྡད་ཡོད། ནི། ཨ་ནི་དེ་ལ་ད་རྡ་ས་གི་མིང་སྒང་ལ་ཤ་འཕྲིན་བཅོལ་ཕུལ་བཞག་ཡིན། ཞབས་བརྟན་ཕུལ་བྱས་ཡིན། ད་ད་ལྟ་དེ་དུས་ཚོད་ཡོད་ན་ཡར་ཤོག་མ་ག་ད་སྟེ་དེ་བས་ལ་ད་ཊེག་སི་ལ་སྒོར་མོ་ཨབ་ཌའུན་ལ་སྒོར་མོ་500་ལེན་གྱི་འདུག་ཡ་ཨ་ནི་དེ་སྒང་ལ་དབྱིན་ཇི་ལ་ཟ་ཁང་ཡག་པོ་འདུག་ཁ་ལག་མོག་མོག་ཟ་ས་ལ་དེ་འདྲ་ཐུག་པ་དང་དེ་འདྲ་ཤོག་ཁབ་ཏོག་དེ་དགོན་པ་ལ་བྱིན་རླབས་ཡིན་རྩིས་ད་དེ་ལྟོ་ཟ་དེ་འོང་དེ་ཡོད། དེ་ལས་སུ་དེ་ཆ། ད་དེ་ཚང་མ་སྣེ་ལེན་རེད་ཤག་མཇལ་ཁ་ཡོང་མཁན་ཚང་མ་སྣེ་ལེན་ཞུ་གི་འདུག་ཨ་ཤོ་རྡ་ས་ཊིམ་ད་དེ་ཁབ་ཏོག་ཟ་ཡ་ལ་ཞེ་དེ་འདྲ་ཟ་བ་ན་མེད་ན་བསམ་ནས་རེད་དེ། ཕ་གི་དེ་གསར་པ་རྒྱག་ཡོད་ཤེས་སོ། དེ་རྙིང་པ་དེ་རེད་ད། དགོན་པ་ཨ་སི་ལི་དེ་རེད་ད་རྙིང་པ། ད་ཏེ་རེ་སི་བྱས་སྟོན་པ་བཅོམ་ལྡན་འདས་བྱས་གུ་རུ་རིན་པོ་ཆེ་སྐུ་འདུག་ཅེས་ཡང་རྙིང་པ་དེ་སྔ་མ་གནའ་སྔ་མོ་གི། ད་ཆར་པ་རྒྱག་སོང་། དེ་རྒྱབ་དགོན་པ་རྒྱབ་ཕྱོགས་དེ་འདྲ་རེད་ཤག་ད་འདི་གསོལ་ཁ་བཏང་ས་དེ་བསྐང་གསོའི་ལྷ་ཁང་དེ། བསྐང་གསོའི་ལྷ་ཁང་དེ་རེད་ཤག་ཨ་ནི་ད་ལྟ་འདི་ལ་འདི་དགོན་པ་འདི་ཆགས་ཅིག་ཆགས་སྟངས་ཅིག་རེད་བ། ཆགས་སྟངས་གཙོ་བོ་དང་འདིར་1909་ལོ་ལ་བླ་མ་གྲུབ་ཐོབ་དཀར་པོ་ཨ་ནི་བོད་ནས་གྲུབ་ཐོབ་དཀར་པོ་ལ་ཅིག་གིས་ད་བོད་ནས་འཕུར་ནས་ཁོ་རང་ལ་འཕུར་ཡས་ཀྱི་དབང་ཐང་དང་བྱིན་རླབས་ཡོད་དུས་ཙམ་པ་འདུག་འཕུར་ནས་ཨ་ནི་དེ་ལ་ཨ་ནི་དེ་ལ་གཞིས་ཆགས་རེད། དེ་ཆགས་ཙང་ཨ་ནི་དེ་ནས་དགོན་པ་འདི་བཏབ་རེད། འདི་ས་གནས་ཡུལ་མི་ཁོ་རང་ཚོ་གིས་འདུག་ཟེར་ནས་དགོན་པ་དང་གྲུབ་ཐོབ་དཀར་པོ་འདི་མཇལ་འདུག་ན། 1909་ལ་འདུག་ཟེར་ནས་དེ་ནས་གྲུབ་ཐོབ་དཀར་པོ་དེ་ཕེབས་བྱས་དགོན་པ་དེ་བཏབ་རེད་ལགས་སོ། ང་ཡིན་བསྡད་ས་དེ་སླེབས་བསྡད་ཡོད། དགོན་པ་མཇལ་ཁ། ཨ་ནི་རྡ་ས་ཊིམ་ཆེད་དུ་དེ་ཚོགས་ཞུས་སོང་། ད་བསྐང་གསོ་བཏང་ས་ནས་ཚོགས་ཞུས་ཀྱི་ད་ངའི་མ་མ་དེ་སྤྱང་པོ་རེད་ད་དཀོན་མཆོག་གསུམ། ལ་ད་ཁྱེད་མ། ཨ་ནི་ལོ་རྒྱུས་དེ་དེའི་བུ་ཙམ་ཞིག་དེ་འདུག་ཡ་ད་དཔེ་ཡག་པོ་བྱུང་སོང་། དགོན་པ་མཇལ་ཁ་དང་ཆ་ཚང་ཞིག་ཆར་པ་གི་ལ། ཡ་དེ་སྙིང་རྗེ་མ་འདུག་ད་དགོན་པ། དེ་ཀ་བུ་ཏར་ཆེའུ་ཆེའུ་ཆེའུ། ཡ་ད་དེ་སང་ཉིན་རྡ་ས་ཡི་གོལ་གསུམ་བླུག་ཡ་རེད་ཤག་དེ་བྱིན་རླབས་ཀྱི་དེ། བྱིའུ་གསུམ་མཐོང་སོང་། རྡ་ས་ཡི་གོལ་གསུམ་བླུག་ཡ་རེད་ད། དེ་ཨང་གུ། དཀར་པོ་གསུམ། ཨང་གུ་དཀར་པོ་གསུམ་དེ་བསྐང་གསོ་གནང་ས་ཕྱི་ལོགས་ལ། རྟེན་འབྲེལ་བཟང་པོ། ཨང་གུ་གསུམ་མཇལ་སོང་། གོལ་གསུམ། བཙུན་མ་ལ་ཡིན་ད་འཇོག་ལ་ཡིན་འཇོག་འཇོག་ལ་ཡིན་ད། ཡང་སྡུག་ཅག་འདུག་འཇོག་ཡ། ད་སྟ་འདི་ར། ལོག་ཟེར་དེ་ར། བི་ཌིའོ་ཟེར་དུས་མ་ནས་འཇོག་དང་མཉམ་ཏི་ཚེ་སྐོར་ད། བར་ད་མ་སོང་ན་ཏི་སི། ཡང་ང་ཚོ་འདི་ཤིང་གོང་མ་ར་ད་སེ་འདི་པ་ར་ཏི་སི་ཧར་ཤེས་ཤེས། ཡ་ད་ག་གམ་སི་འགྲིག་གི་མེད་ཧ་གོ་མེད། ལགས་སོ་ད་མཇལ་ཁ་ཞུས་ས་ད་འགྲོ་ཡ་ཡིན། ཡག་པོ་རག་སོང་དགོན་པ། དགོན་པ་ནང་ལོགས་དཔེ་ཡག་པོ་འདུག་མ་མ་ང་པར་རྒྱག་འདུག་ཨོ་ད་དེ་དཔེ་ཡག་པོ་བྱུང་སོང་། མཆོད་མཇལ་ཡག་པོ་བྱུང་སོང་། ཧ་ལས། ད་མར་ལོག་འགྲོ་ཡིན། ཆར་པ་རྒྱག་གི་འདུག་ད་ང་ཚོ་འདི་ནས་མར། མཇལ་ཁ་ཚར་སོང་། མར་ཕྱིན། ཁ་ལག་ཅིག་ཟ། དེ་འགྲམ་དེ་ཁ་ལག་ཟ་ས་ཡག་པོ་ཞིག་འདུག་ད་ཡིན་སྐུ་ཞབས་ཡིན་མོག་མོག་ཟ་ནི་ལས་ཟ་དྲི་མ་ཞིམ་པོ་ཞིག་འདུག་མོག་མོག་དྲི་མ་མངར་སིང་རྒྱག་ས། དེ་ཅིག་འགྲོ་ཡ་ཡིན། རེད་ག་ཡག་པོ་བྱུང་སོང་། མ་མཇལ་ཁ་ཡག་པོ་བྱུང་སོང་། ད་ཁ་སང་མདང་དགོང་ནས་འགྲོ་བ་བསམ་དེ་ར། པཱ་ལགས་ཅིག་ལ་ས་དེ་ཡག་པོ་ཡོད་རེད་ལ་ནི། ང་ཚོ་ཧ་གོ་མ་ར་དེ་ལ་ཐེངས་དང་པོ་སླེབས་ར། པཱ་ལགས་དེ་གི་ལ་ས་དེ་ལ་སྨོན་ལམ་བརྒྱབ་ན་འགྲུབ་ཀྱི་རེད། ཨ་ནི་འཕྲིན་བཅོལ་བཏང་སོང་ན་ཡག་པོ་ཡོད་རེད་ལ། ཚོང་ལ་འགྲོ་མཁན་དང་ཨ་ནི་རྩེད་མོ་རྩེ་མཁན་དང་ཚོ་ད་བར་ཆད་མ་ཡོང་ཡ་ཆེད་དུ་དེ་བྱེད་སོང་ན་ཡག་པོ་ཡོད་རེད་ལ་ས། ཨ་ནི་ད་དང་པོ་སེམས་པ་ན་བསམ་ར། ད་མ་འགྲོ་ན་ཡང་ལྗིད་ཁོག་ལྗིད་ཁོག་ཞིག་ད་འོ་དེ། ད་རེས་དེ་ལ་ཡོང་ཚུགས་པ་བྱེད། ཨ་ནི་དཔེ་ཡག་པོ་བྱུང་སོང་། དེ་ལ་མཇལ་ཁ་ཞིག་དཔེ་ཡག་པོ་བྱུང་ས། བསྐྲུན་འདུག་དེ་རེ་སུན་ཁ་ལག་ཟ། དེ་ཟ་བ་ཧོ་ཟ་བ་ན། ཨ་ལེ་ཡོད་འདུག་ཨ་ཇོ་ལ་ཡོད་འདུག་ཨོ་ད་དེ། འདི་ཚང་མ་ཚོང་བ་རེད་ཤག་ནོ་ལ་ཀྲོབ། པད་མ་ཕཱསྟ་ཕུཌ་རེད། དེ་པད་མ་ཕཱསྟ་ཕུཌ་ལ་ཤ་ཟ་ཡིན། ཕ་ག་ལ་ཡོད། མོག་མོག་ལས་མོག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 ་ཤ་མོག་མོག་ཨོ་དེ་ཐུག་པ་ཞིམ་མདོག་པེ་ལས། མོག་མོག་ཟེར་མོག་མོག་ཞིམ་པོ་ཞིམ། ཐུག་པ་ཞིམ་མདོག་པེ་དེ་བོལ་དེ་འདྲས། བོལ་དེ་འདྲས་འདུག་ད། ཐུག་པ་བཏུང་འགྲོ་ཡི་ཚོ། ཐུག་པ་དེ། ཞིམ་མདོག་ཐུག་པ་དེ། ཨ་མ་འདིར། ཨ་མ་འདིར་ཐུག་པ། མོག་མོག་ཞིམ་པོ་བྱུང་ས། ས་ཡག་པོ། མོག་མོག་མིན་མོག་མོག་སོལ་བ་བཟོས་ཟ་བ་ཞིག་ཞིམ་པོ་འདུག་ཐུག་པ་ཐུག་པ་སོལ་བ་ཡིན་པར། ཐུག་པ་རང་རང་བཟོས། ཡ། ཐུག་པ་རྫོགས་ས་ཞིག་འདུག་ད་ཕ་བའི་སྤང་གཅིག་ག་ཤིང་སྡོང་དང་ཅིག་གི་ཏོག་རེད། ག་ནས་ཤིང་སྡོང་རེད། ཕ་རྒྱ་གར་ཧ་ཡིན། འདི་འདི་ཞིག་སྟེ་ཌལ་ཊོན་ཌལ་ཊོན་ནའིཊ་ཀ་ལབ། འདི་ཀེ་སི་ནོ་རེད། སྦེང་ཊོག་ལ། སྦེང་ཊོག་ལ་ཀེ་སི་ནོ་རེད་ཤག་ཨ་འགྲོ་དེ་གནམ་གཤིས་ཆར་པ་རྒྱག་སྟེ་གནམ་ཐོག་ལ་སྟེང་ཆེན་ས། ཊ་ཕིག་ག་དེ་ཊ་ཕིག་ག་ཚ་གི་ཊ་ཕིག་དེ་ག་ལོས་ཚང་།